སོས་ཀ་མ་ཡིན་པ་ཨ་ནི་དུས་ཚོད་ནམ་ཟླ་གཞན་པ་འདི་ཚོ་ལ་གལ་སྲིད་གཉིད་ཁུག་པ་ཡིན་པ་ཡིན་ན་ཁོ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། གལ་སྲིད་གཉིད་ཉལ་པ་ཡིན་ན་ཉིན་མོ་གཉིད་ཉལ་པ་ཡིན་ན་ཨ་ནི་གཟུགས་པོ་གི་ད་སྒྱིད་ལུག་པ་དང་ག་ལ་ག་རེ་ཆགས་ལབ་ན་བད་ཀན་འཕེལ་འགྲོ་གི་ཡོད་རེད། ད་འདི་ན་འདི་ལ་ཡང་སྨན་གཞུང་གི་ཚིག་ཡོད་རེད། གཞན་དུ་གཉིད་ནི་བད་ཀན་སྐྱེད་ཅིང་སྐྲངས། རྨོངས་པ་མགོ་ན་སྒྱིད་སྐྱུར་རིམས་འདེབས་འགྱུར། ད་ག་ལ་ལབ་ན་ད་ནམ་ཟླ་སོས་ཀ་མ་ཡིན་པ་རེད་བ། ད་གཞན་པ་ག་རེ་ཡིན་སྲིད་ཀྱི་རེད་བ། དགུན་སྟོད་དགུན་སྨད་དཔྱིད་དབྱར་སྟོན། ད་ག་རེ་ཡིན་སྲིད་ཀྱི་རེད་བ། དེ་ཚོ་སྐབས་ལ་ནི་ཉིན་མོ་དེ་གཉིད་ཁུག་ན་ང་ཚོ་གཟུགས་པོ་ལ་ད་ག་ལབ་དགོས་རེད། ལས་ཀ་ཐལ་བ་འདྲ་པོ་ཅིག་སྤྲད་ཀྱི་ཡོད་རེད། སྤྱིར་ན་ད་མཚན་མོ་དེ་གཞན་པ་ཡིན་ན་མཚན་ལ་གཉིད་སྐྱིད་པོ་ཁུག་རེད་བ། དེ་ཙམ་དུ་མ་ཟད་ད་སོ་སོའི་དེ་སྟོང་པ་ཡིན་པ་ཡིན་ན་ད་ཉིན་གུང་གཉིད་ཁུག་རེད་བ། དེ་ག་ལབ་དགོས་རེད། ད་སོ་སོ་ལུས་པོ་ལ་དཀའ་ངལ་ཐལ་བ་ཅིག་སྤྲད་དགོས་རེད། བད་ཀན་འཕེལ་གྱི་ཡོད་རེད། གཙོ་བོ་དེ་བད་ཀན་འཕེལ་བ་བརྟེན་ནས་མགོ་བོ་ལྕི་བོ་ཆགས་ཡ་དང་། དེ་ག་ནང་བཞིན་ཉིན་མོ་གཉིད་ཁུག་ན་དཔེ་སྒྱིད་ལུག་པ་ཆགས་ཡ་དང་། ད་དགེ་བཤེས་ང་ཚོ་ད་དགོན་པ་འདི་སེན་དགོན་པ་ནང་ལོགས་ལ་ཡིན་པ་ཡིན་ན་ད་ཆུ་ཚོད་དང་པོ་དང་དང་པོ་ཕྱེད་ཀ་ཡིན་པ་ན་གཉིས་པ་དེ་བ་ལ་འཛིན་གྲྭ་འགོ་བཙུགས་ཀྱི་རེད་བ། གལ་སྲིད་ཉིན་མོ་དེ་ལ་གཉིད་ཁུག་པ་ཡིན་ན་ད་ཁོ་འཛིན་གྲྭ་ཁོ་རང་འགྲོ་སྙིང་མ་འགྲོ་ཡ་འདྲ་ཅིག་ཆགས་ཀྱི་འདུག་གང་ཡིན་ཟེར་ན་བད་ཀན་འཕེལ་གྱི་ཡོད་རེད་བ། བད་ཀན་འཕེལ་བ་དེ་ནས་ང་ཚོ་གཟུགས་པོ་དེ་དཔེ་སྒྱིད་ལུག་པ་འདྲ་ཆགས་འགྲོ་གི་རེད། སྒྱིད་ལུག་པ་ལ་དུས་སྐབས་སུ་ཅིག་བྱེད་སྙིང་མ་འགྲོ་ཡ་འདྲ་པོ། ལས་ཀ་ཡིན་པ་ན་བྱེད་སྙིང་མ་འགྲོ་ཡ། ཅིག་འགྲོ་ཡ་ཡིན་པ་ཡིན་ན་འགྲོ་སྙིང་མ་འགྲོ་བ། ད་གང་ལྟར་ཅིག་བྱེད་སྙིང་མ་འགྲོ་ཡ་འདི་ཆགས་ཀྱི་རེད། བད་ཀན་འཕེལ་བ་བརྟེན་ནས་ཁ་ཤས་ཅིག་ཨ་ནི་བད་ཀན་འཕེལ་བ་ལ་བརྟེན་ནས་གདོང་པ་སྐྲངས་ཡ་ཡིན་ན་རེད། མིག་སྐྲངས་ཡ་ཡིན་ན་རེད། ཨ་ནི་ཤེས་པ་ད་ག་ལབ་དགོས་རེད། ང་ཚོ་རིག་པ་འདི་མི་གསལ་བ། དབང་པོ་མི་གསལ་བ་འདི་འདྲ་ཡང་ཆགས་ཡ་ཡོད་རེད། ད་ང་ཚོ་ཆམ་པ་ཕོག་འགྲོ་གི་འདུག་ཆམ་པའི་རིམས་ལབ་དགོས་རེད། ཆམ་རིམས་འདྲ་པོ་ཅིག་འདི་འདྲ་འདྲ་པོ་ཡང་ཕོག་ཡ་འདི་འདྲ་ཅིག་ཡོད་རེད། གང་ལྟར་ཁོ་བད་ཀན་གྱི་ད་ས་དང་ཆུ་གི་རང་བཞིན་འཕེལ་བ་ལ་བརྟེན་ནས་འདི་འདྲ་ད་ང་ཚོ་ད་ཆུ་དང་ས་དང་ཆུ་ལ་ཡིན་པ་ད་གི་ད་སྤྱིར་བཏང་ད་ང་ཚོ་གཟུགས་པོ་ནང་ལོགས་ལ་ཆུ་གི་ཆ་ཤས་འདི་མང་ཤོས་རེད། དེ་སྒང་ལ་ཡང་ད་དུང་ཅིག་ད་ཁོ་སྦལ་ཏི་འདྲ་པོ་ཅིག་ཡིན་པ་ཡིན་ན་སྣོད་ཅིག་ཡིན་པ་ཡིན་ན་ཁོ་ཆུ་ཅིག་དང་པོ་ནས་ཡོད་པ་རེད། ད་དུང་འདི་སྒང་བླུགས་ན་ཁོ་ཡང་གང་ནས་ཕྱི་ལོགས་ཐོན་གྱི་རེད་བ། དེ་ནང་བཞིན་འདི་ལ་ང་ཚོའི་གཟུགས་པོ་ལ་ཆུ་གི་ཆ་ཤས་འདི་མང་པོ་ཡོད་བསྡད་པ་རེད། དེ་ནས་ད་དུང་ད་ང་ཚོ་གཉིད་ཁུག་ནས་ཁོ་ལ་དཀའ་ངལ་སྤྲད་པ་རེད་བ། ད་བད་ཀན་གྱི་ནང་ལོགས་ལ་རེད་བ་འདི་ཚོ། ཨ་ནི་བད་ཀན་གྱི་ཆ་འདི་ཡར་འཕེལ། ཨ་ནི་ད་གིན་ནས་ད་བཤད་པ་བད་ཀན་གྱི་ཨ་ནི་འདི་ཚོ་ལ་སོགས་པ་བྱུང་བ་ལ་བརྟེན་ནས་ད་ང་ཚོ་ལུས་ལ་དཀའ་ངལ་འདི་འདྲ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ད་སོས་ཀ་སྐབས་མ་གཏོགས་དུས་ཚོད་གཞན་པ་ལ་རྩ་བ་ནས་ནི་གཉིད་མ་ཁུག་ན་ཡག་པོ་ཡོད་རེད་ཟེར་བ། གང་ལྟར་ནམ་ཟླ་སོས་ཀ་མ་ཡིན་པ་གཞན་པ་འདི་ཚོ་ཡིན་པ་ན་ད་འདི་ཚོ་ལ་གཉིད་ཁུག་དགོས་ཡ་ཡོད་མ་རེད། གང་ལྟར་རེད་བ། སོ་སོ་གི་ཏིས་ཏིས་ག་ཞིག་ནད་པ་ཡིན་པ་ཡིན་ན་ཁོ་ལ་སྐད་ཆ་ཁ་ཁ་རེད་བ། འདི་སྐབས་སུ་ཁོ་ལ་དམིགས་བསལ་འདི་རེད། གཞན་མ་ཡིན་པ་ད་སོ་སོའི་ལུས་པོ་ཐང་ཐང་ཡིན་པ་ཡིན་ན་འདི་ཚོ་མ་བསྟེན་ན་ཡག་པོ་ཡོད་རེད་རེད་བ།